ཨ་ནི་ཨ་ནི་ཅེག་ཅབ་ཡ་མ་བེ་ད་11,000་དེ་ཅི་འཇོ་ནུ་དེ་ཨ་ནི་ན་ར། མི་མ། ག་ཅི་ར་ཉོ་ཡི་དེ་ཆེ། ཨ་པན་ད་ཅ་པལ་ཞི་ལེ་མ་ཉོ་ནས་ཉོན་དེ། མ་ད་དར་ན་བ་དེ། དེ་རུ་བེ་ལུ་ར་མེད་པ་དེ། ཨིན་པས་ཟེ། མོ་ཤི། ཨིན་པས་ཨ་ཀྱེ་མ། ད་ལྟ་ག་དེ་མོ་ང་ཅི་ཡིན། ད་ལྟ་ང་ཅི་ནི་རཱཇ་པུར་མོ། རཱཇ་པུར། སན་སའི། སན་སའི་ཨོ། ག་དེ་འཇོ་ནི་ལོ། ཏྲེང་གོ་ཟ་བ་ཆོ་ནི་བེ་ཏོ་ཏྲེང་གོ་ཟ་བ། ཏྲེང་གོ་ཟ་བ། ཏྲེང་གོ། ཏྲེང་གོ་ལ་ལེ་ལེ་ཏོ་ལེ་མོ་ཡ་ལ། ཚང་ཤུ་ནང་ལེ། ཨ་ཁྱོད་ཀྱི་ཞབས་བྲོ་ནི་ཧེ་མ་མ་རེད། གནམ་གྱི་སྟོད་ཀྱི་ཐན་ཐན་དེ་ལ་བ་དང་། ཡིན་ན། ཡིན་པས། གནམ་གྱི་སྟོད་ཀྱི་ཕ་ཨ་སི་ཀྲི་ལི་ཡ་འཇོ་ཡི་ལོ། ཡིན་ལ་སི་མོ་ལོ། བའི་ཁོང་དུ་གོ། ད་ང་ཚོ་འབྲུག་རྒྱལ་ཁབ་ནས་སིང་གར་དེ་ཚོ་རྒྱ་ར་ཕ་འཇོན་པས་དེ་ད་མིན་ད། དེ་ཆོས་དེ་བ་ད། ད་ང་བེ་གོ་པས་ད། ཚབ། ཡིན་པས་མོ་ཁོང་གི་རྒྱལ་ཚབ། ཁོང་གི་ཚབ་པའི་ཆོས་ར་བས་དོ་ར་དྲི་དྲི་ཡིན་ཏེ། གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་གཏེར། ང་བེ་གོ་ནི་སུ་མི་འདུག་ཡིན་པས་ད་ཉིན་གུ་ཕོ་ཅི་ད་རྒན་གུར་ང་ལུ་ཕོ་ཅི། ཡིན་པས་ཕོ་ཕོ་ར་འདྲ་བོ་ཅི་ཐུག་ཁྱེད་ཀྱི་སྐད་དེ་ག་ཅི་ལོ་ཨ་ཡ། ནམ་ས་མེད། ག་ས་མི་འདུག་དེ་ལས་ག་ཅི་ལོ་ཐིམ་ཕུ་ཁྲོམ་ཁ་ལོ། ཁྱོད་ཀྱི་ཨ་ནི། སྐད་དེ་གི་ད་མ་མི་དེ་ཚོ་ག་ར་མིག་ཆུ་འཐེན། ལུས་བས་པ། ངའི་སྐད་དེ་ཧིན་དོ་དོ་དེ་མི་ཡིན་དེ་བས་ད་སྙན་འཇང་ཡོད་པ་དེ་སྙན་འཇང་། ཡིན་ན། སྙན་འཇང་ནམ་ས་མེད་ཡོད་དོ། སྙན་འཇང་དེ་གི་དེ་ཐུ་བག་སྦྱོང་པ་དེ་མི་དེ་ཚོ། ཡིན་པས། ཡིན་ལ་མེད་ན་དེ་དེ་རེད། ཨ་ནི་དེ་ཚིག་དོན་མི་ནིང་ཕུལ། ཡིན་ན། སྐད་ལུ་མ་ལྟ་ཚིག་ལུ་ལྟ་ལོ་མེད་ན་དེ་ཚིག་ལུ་བ་ལྷབ་པའི་དོན་ལུ་ལྟ་གོ་ལོ་དེ། ཨ་ནི་དེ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 ། སྦྱོང་པ་དེ། ཡིན་པས་ཡིན་པས། ཅི་རེད་ཅི་མི་བསྟན་ཡིན་མེད་དེ་རེད་ག་ཅི་རེད། དེ་རེད་ང་ཅི་ཡིན་ཏྲེང་གོ་ཟ་བ་འཇོ་ཡི་ལོ། ཏྲེང་གོ་ཟ་བ་མེད་ད་ཏྲེང་གོ་མ་ཟ་བ་ལོ་གསུམ་བཞི་དེ་ཅི་ཡ་ས། ཧེ་མ་ང་ཡ་ཀོ་རོ་ན་སྐབས་སུ་ཡ་ཚང་པ་ན་དེ་དུ་ཟ་ཟ་ཅི་ལེ་མ་ཟ་དེ། ཀན་ཅི་ན་དེ་མེད་2020ན། ཏྲེང་གོ་ཅེ་རི་དང་མ། ཨ་དེ་རང་ཆུང་མཚན་མེད་གང་ལ་རེ་ཏྲེང་གོ་ཟ་བའི་སྦོམ་སྦོམ་མི་ཡིན་མེད་ཉག་དེ། རོ་སུམ་པའི་དེ་རང་ཆུང་ཟ་བ་རང་ལོ་མི། ཏྲེང་གོ་ཟ་དེ་དེ་ན། आप भी आ चुके हैं भैया ब्लॉगिंग में। आजा, आजा, आजा। Okay, bye bye. Wow. So beautiful. So beautiful. དེ་དེ་དེ་ཤོག་མེ་མེ་ཧ་ན། What do you think? This is better, yeah? This is better for us. Please. ཨ་ན་ཞུ་ཤི་བ། སྤྲུལ་སྐུ་རིན་པོ་ཆེ། པི་ཙ་ཡོད་ས། ཨ་ན་ལ། ངའི་ལེབ་ཊོབ་སྦོམ་སྦོམ་དེ་ཨ་ནི་བཞག་གོ་དེ། མེ། ཁྱེད་ཀྱི་ལེབ་ཊོབ་སྦོམ་སྦོམ་དེ། ག་གེ་ཉོ་མ་ཚུགས་མི་འདུག་ཡིན་ན། འོང་དེ། ཁྱེད་ཀྱི་ལེབ།